རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། བོད་ནང་དུ་ཕྱི་ལོ་2014་ལོ་ལ་སྒོ་འབྱེད་བྱས་པའི་བཙན་པོ་དྲ་ཚིགས་ཞེས་པའི་བོད་ཀྱི་རྩོམ་རིག་དྲ་ཚིགས་དེ་ད་ལྟའི་ཆར་རྒྱ་ནག་གཞུང་གིས་སྒོ་བརྒྱབ་ཡོད་པ་མ་ཟད། འདས་པའི་ལོ་ངོ་བདུན་ལྷག་གི་རིང་ལ་དྲ་ཚིགས་འདིའི་ནང་དུ་ཞིབ་འཇུག་དང་དཔྱད་བརྗོད། གཞན་ཡང་བསྒྱུར་རྩོམ་ལ་སོགས་པ་སྤུས་ཀ་ལེགས་པའི་རྩོམ་ཡིག་མང་པོ་ཞིག་འགྲེམས་སྤེལ་བྱས་པ་རྣམས་མཐོང་རྒྱུ་མེད་པར་གྱུར་ཡོད་པ་རེད། ཡང་གནས་ཚུལ་ཡོང་ཁུངས་ཁ་ཤས་ཀྱིས་བརྗོད་ན། བཙན་པོ་དྲ་ཚིགས་ཀྱི་རྩོམ་སྒྲིག་པ་དང་དྲ་ཚིགས་ཇུས་འགོད་པ་བཅས་མི་གཉིས་འཛིན་བཟུང་བྱས་ཡོད་པ་གནས་ཚུལ་ཐོན་གྱི་འདུག་ཡིན་ན་ཡང་ང་ཚོས་ད་དུང་གནས་ཚུལ་ཁ་གསལ་གྱི་ཆེད་དུ་མུ་མཐུད་ནས་ཞིབ་འཇུག་བྱེད་བཞིན་པ་གི་སྒང་ཡིན། དེ་ནས་གཟའ་འཁོར་འདིའི་ནང་ལ་ཨ་མེ་རི་ཀའི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོས་གདན་འདྲེན་ཞུས་པ་ལྟར། བོད་ཀྱི་སྙན་ངག་པ་འཇུ་སྐལ་བཟང་ལགས་དྲ་ལམ་ནས་མཉམ་ཞུགས་ཀྱི་ཐོག་ནས་ཁོང་གི་སྙན་ངག་དང་འབྲེལ་བའི་མི་ཚེ་གི་སྐོར་ནས་འཆད་ཁྲིད་ཅིག་གནང་སོང་། ང་ཚོ་བོད་ཀྱི་སྙན་ངག་གི་སྒྱུ་རྩལ་གྱི་ཁྱབ་ཁོངས་འདི་ད་སྔོན་མ། ཉེ་བའི་ཆར་བོད་ནང་དུ་སློབ་མ་བུ་མོ་གཅིག་གིས་བུ་མོ་གཞན་གཅིག་ལ་གཅར་རྡུང་བྱེད་བཞིན་པ་གི་གནས་ཚུལ་དང་བརྙན་པར་དེ་ཚོ་བོད་ཕྱི་ནང་གི་དྲ་ལམ་དུ་ཁྱབ་རྒྱ་ཆེན་པོ་སོང་ཡོད་པ་ནང་བཞིན། རྣམ་པ་ཚོ་ཡིན་ན་ཡང་གནས་ཚུལ་དེ་མཐོང་ཡོད་ཤག་རེད་ལ། གནས་ཚུལ་དེ་གསར་བ་ཡང་མ་རེད། ཡིན་ན་ཡང་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བོད་ཕྱི་ནང་གི་བོད་མི་མང་པོ་ཅིག་གིས་ད་ལྟའི་བོད་ནང་གི་སློབ་གསོའི་ལམ་ལུགས་དང་སློབ་མ་ཚོའི་ཀུན་སྤྱོད་ཀྱི་ཐད་ལ་བློ་འཚབ་ཆེན་པོ་གི་ཐོག་ནས་བགྲོ་གླེང་ཤུགས་ཆེན་པོ་བྱས་སོང་། བོད་ནང་གི་ཤེས་ཡོན་པ་དང་རྩོམ་པ་པོ། སློབ་གསོ་བ། སྤྱི་ཚོགས་དཔྱད་བརྗོད་པ། གཞན་ཡང་མང་ཚོགས་བཅས་ཁྱོན་ཡོངས་ནས་བོད་ནང་གི་ད་ལྟའི་སློབ་གསོ་དང་ལྷག་པར་དུ་དཔལ་འབྱོར་གྱི་ཤུགས་རྐྱེན། རྒྱུ་ཆེན་དབང་ཆེན་ཚོའི་ངོ་སྲུང་བའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཁ་ཕྱོགས་ཀྱིས་བོད་ཀྱི་མི་རབས་གསར་བ་ཚོ་ལ་ཤུགས་རྐྱེན་ཐེབས་བཞིན་པ་བཅས་ཀྱི་ཐད་ནས་བགྲོ་གླེང་ཤུགས་ཆེན་པོ་གནང་སོང་། དཔེར་ན། སྤྱི་ཚོགས་དཔྱད་བརྗོད་པ་ཞིག་གིས། ཁོ་ཚོ་ད་ལྟ་འཕྲུལ་ཆས་ཀྱི་མི་རུ་གྱུར་ཚར། ཚོར་བ་མེད། འདུ་ཤེས་མེད། རྣམ་པར་དཔྱོད་པ་སོགས་ཀྱང་མེད་པར། བཀོལ་མཁན་གང་རུང་གི་ཁ་ལོ་བསྒྱུར་རྒྱུའི་དགོས་མཁོ་གི་ཆེད་དུ་ཐོན་སྐྱེད་བྱས་པའི་དངོས་པོ་ཉེན་ཁ་ཅན་ཞིག་ཏུ་གྱུར་ཡོད་ཅེས་དང་། ཡང་སློབ་གྲྭ་ནི་འཕྲུལ་མི་བཟོ་མཁན་དང་། སློབ་གསོ་ནི་འཕྲུལ་ཆས་ཐོན་སྐྱེད་ཀྱི་ཐབས་ལམ་དུ་གྱུར་ཡོད་པ་སོགས་ང་ཚོ་ཐུན་མོང་གི་ཆག་སྒོ་ཡིན་ཞེས་དང་། ཡང་རྩོམ་པ་པོ་གཞན་ཞིག་གིས། སློབ་གྲྭ་གཞན་གྱི་སློབ་གསོ་ཡང་ཧ་ལམ་གཅིག་མཚུངས་ཡིན་པ་དེ་རེད། རྒུད་པ་ནས་རྒུད་པར་ཕྱོགས་པའི་རང་རེའི་སློབ་གསོའི་སྣང་ཚུལ་འདི་མཐོང་བ་དང་། རང་དབང་མེད་པར་རྒྱུན་སྒོ་བཅད་པ་ཡིན་ལ་སོགས་པ་བྲིས་འདུག་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ལ་ཐེ་ཇུས་བྱེད་བཞིན་པ་དེ་ལ་འདོད་པ་མེད་ཅེས་པའི་དྲ་ལམ་གྱི་མཚན་རྟགས་བསྡུ་རུབ་ཅིག་གནང་བཞིན་པ་འདི་ལ་བོད་མི་ཚོ་ཡིན་ན་ཡང་མཉམ་ཞུགས་གནང་ཐུབ་ཀྱི་འདུག freetibet.org་ལ་སོང་ནས་Take Action་ཞེས་པའི་ནང་གི་ཆོས་དད་རང་དབང་ཟེར་བ་འདི་ལ་མནན་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་ནས་གོང་ས་མཆོག་གི་ཡང་སྲིད་ལ་ཐེ་ཇུས་བྱེད་བཞིན་པ་དེ་ལ་རྒྱལ་སྤྱིའི་གཞུང་སྒེར་ཁག་ཡོངས་ནས་ཁ་གཏད་ཀྱི་ནུས་པ་མཉམ་དུ་སྤུངས་ནས། རྒྱ་ནག་གི་ཏཱ་ལའི་བླ་མར་ངོས་ལེན་མེད་པ་གི་མཚན་རྟགས་བསྡུ་རུབ་གནང་གི་འདུག་ད་ལྟ་མཚན་རྟགས་བཀོད་མཁན་མི་ཁྲི་གཉིས་ལྷག་བྱུང་ཡོད་པ་རེད། སྤྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་འདེམས་ཀྱི་སྐབས་སུ། སྤྱི་ཚོགས་འབྲེལ་མཐུད་དྲ་ལམ་མམ་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་ནས། དེའི་ནང་དུ་ཆ་ཤས་བཞེས་མཁན་འོས་མི་དང་མི་མང་མང་པོ་བྱུང་ཡོད་པ་རེད། དེ་ནས་ནུབ་ཕྱོགས་ཀྱི་འོས་བསྡུའི་ལམ་ལུགས་ཀྱི་ཁྲོད་ནས་དགེ་མཚན་ཆེ་བ་དེ་ཚོ་མིག་དཔེ་ལ་བཟུང་ནས། བོད་མི་ཚོས་འོས་མ་བླུགས་པའི་སྔོན་ལ་འོས་ཤོག་བླུགས་སྟངས་དང་། ཡང་སོ་སོ་གི་འོས་མི་ལ་དྲི་བ་འདྲི་སྟངས་ལ་སོགས་པ་ཟབ་སྦྱོང་སྤྲོད་མཁན། རྣམ་དཔྱོད་ལྡན་པའི་བོད་མིའི་འོས་གསར་འཛུགས་གནང་མཁན་དབང་པོ་བཀྲས་མཐོང་ལགས་ཀྱིས་བརྗོད་ན། སྤྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་འདེམས་ཀྱི་སྐབས་སུ་མི་མང་གིས་ཆ་ཤས་བཞེས་ཕྱོགས་ལ་སོགས་པ་བསྔགས་བརྗོད་བྱ་འོས་པ་ཡིན་ན་ཡང་། ད་དུང་མ་འོངས་པ་ལོ་ལྔ་གི་ནང་ལ་བརྡ་འཕྲིན་བརྒྱུད་ལམ་གྱི་འཕེལ་རྒྱས་དང་མཐུན་པའི་ཐོག་ནས་ང་ཚོའི་འོས་འདེམས་ལ་ཡང་ཡར་རྒྱས་གཏོང་དགོས་པ་དང་། ད་ལྟ་ནས་གྲ་སྒྲིག་བྱ་དགོས་པ་གང་ཡོད་མེད་ལ་སོགས་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ད་ག་རེ་ཉུང་དྲགས་འདུག་ཞུས་ན། ཨ་ནི་ཆབ་སྲིད་ཀྱི་དཔྱད་ཞིབ་དེ་རེད། དེ་འདྲ་ཡིན་དུས་ག་དེ་མེད་པ་ལ་ད་ང་ཚོས་གང་ཅི་འོས་དེ་སྤུས་དག་པོ་བཅུག་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ག་དེའི་ཐོག་ལ་མཐུན་རྐྱེན་དུས་ཚོད་ནུས་པ་སུ་ལ་ཡོད་རེད་ཞུས་པ་ཡིན་ན། ང་ཚོ་གསར་འགྱུར་བརྒྱུད་ལམ་ནང་ཕྱག་ལས་གནང་མཁན་དེ་ཚོ་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ལོ་ལྔའི་ནང་ཅིག་གི་ཡར་རྒྱས་ཅིག་འགྲོ་བའི་ཞེ་དྲག་རེ་བ་ཞུ་གི་ཡོད། འོས་བསྡུ་ལས་ཁུངས་ལ་བསམ་འཆར་ཞུ་ཡ་གཉིས་འདུག་གཅིག་དེ་དུས་ཚོད་མང་ཞིག་དགོས་ཀྱི་འདུག་ཞུ་ཡ། རྒྱུ་མཚན་དེ་ག་རེ་ཞུས་ན། ད་ལྟ་སྤྱི་ཚོགས་བརྒྱུད་ལམ་ནང་ལ་ཡིན་མིན་དང་ག་པར་ཡིན་མིན་ནས་ཅིག་གསལ་བསྒྲགས་བྱས་པ་ཡིན་ནའི་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་མེད་དུས་ཨེ་འདི་འདང་ཡག་ཁོ་ན་མ་རེད། མ་ལག་དེ་ཚོའི་གི་ཨེ་འདི་ཕན་ཐོགས་ཡོང་ཡ་ཅིག་ག་གེ་མི་འདུག་གཉིས་པ་དེ་ག་རེ་ཞུས་པ་ཡིན་ན་དམ་དྲག་རིགས་དེ་རེད། ཨེ་ནི་མི་ཁ་ཅིག་གང་བྱུང་མང་བྱུང་རིགས་འདི་འདྲ་བཤད། ཨེ་ནི་འདི་བཤད་པའི་ཐོག་ནས་ཨེ་ནི་འདི་ནི་དཔེ་ཡིན་ཟེར་སོགས་འདི་འདྲའི་འོས་བསྡུ་གི་ཐོབ་ཐང་འཕྲོག་གི་ཟེར་འདི་དངོས་གནས་མང་གཙོ་དང་ག་ཚད་ཅིག་ཚད་མཚུངས་ཀྱི་ཡོད་ན་མེད་ན་ཐེ་ཚོམ་ཞེ་དྲག་ཡོད། འདི་མ་ཡིན་པའི་ཐབས་ལམ་ག་རེ་ཡོད་དེ་མེད་འདི་གང་ཅིག་དགོངས་པ་བཞེས་ཡ་ཞིག་འདུག་ཞུ་ཡ་ཡིན། ཨེ་ནི་མཐའ་མ་དེ་བསྔགས་བརྗོད་ཞུ་ག་གཅིག་དེ་ག་རེ་ཞུས་པ་ཡིན་ན་2016་ལ་ད་ལྟ་བོད་མི་སྟོང་ཕྲག་59་ཅིག་གིས་ཨེ་ནི་འོས་བླུག་ག་ཕེབས་ཡོད་རེད། སྔོན་འགྲོའི་སྐབས་དེ། ཨེ་ནི་ད་རེས་སྔོན་འགྲོའི་སྐབས་དེ་2000་མང་འདུག་དེ་ཞེ་དྲག་ཡག་པོ་རེད་ཞུ་ཡ། སྤྱི་ཟླ་4་པའི་ཚེས་14་སྟེ་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ནི་སྒ་སྐྱེ་དགུ་མདོ་རུ་ས་ཡོམ་གྱི་གོད་ཆག་བྱུང་སྟེ་ལོ་ངོ་11་འཁོར་བ་གི་ཉིན་མོ་ཡིན་པ་ནང་བཞིན། སྐབས་དེ་དུས་ས་ཡོམ་གྱི་གོད་ཆག་ཁྲོད་ནས་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཤོར་བ། གནོད་སྐྱོན་ཐེབས་པ་ལ་སོགས་པ་དྲན་གསོ་གི་ཆེད་དུ། ཐེངས་འདིའི་དྲ་སྣང་གི་བོད་དུ་སྐབས་དེ་དུས་ཀྱི་གཞས་བརྙན་ཞིག་ལ་ང་ཚོས་མཉམ་དུ་ལྟ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།